ཡོངས་གྲགས་འདོན་ཡ་དེ་ག་རེ་འདོན་དགོས་རེད་ཟེར་ན། ཨ་ནི་རིགས་གསུམ་མགོན་པོ་འདོན་གྱི་ཡོད་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། སྤྱིར་བཏང་བྱས་ན་ང་ཚོས་དེ་འདྲས་ཅིག་ལབ་སྟངས་ཅིག་ཡོད་རེད། ག་རེ་ཟེར། དམིགས་བརྩེ་མ་དེ་དང་པོ་ཚུར་དེ་རྗེ་བཙུན་རེད་མདའ་བ་ཟེར་ཡ་ཅིག་ཡོད་རེད་བ། རྗེ་རིན་པོ་ཆེ་གིས་རྗེ་བཙུན་རེད་མདའ་བ་ལ་ཕར་གསུངས་རེད་ཟེར་གྱི་རེད། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས། རེད་མདའ་བ་གིས་འདི་ང་ལ་ལན་པོ་མི་འདུག་རྗེ་བཙུན་རེད་མདའ་བ་ཟེར་ན་རྗེ་རིན་པོ་ཆེའི་དགེ་རྒན་ས་སྐྱའི་མཁས་པ་ཞིག་རེད། ད་ལྟ་ང་ཚོ་ད་དེའི་ཐད་ནས་རེད་མདའ་བ་གཞོན་ནུ་བློ་གྲོས་ཟེར་མཁན་དེ་རྗེ་རིན་པོ་ཆེ་གི་བླ་མ་རེད། མཁས་གྲུབ་རྗེ་གི་བླ་མ་རེད། ས་སྐྱ་པ་དཔེ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་བ། འོ་འདི་གིས་ཨ་ནི་ད་ང་ལ་ལན་པོ་མི་འདུག་ཁྱོད་རང་ལ་ཏག་ཏག་རེད་ཤག་ཟེར། དེ་བསྟོད་ར་དེ་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ལབ་ཡ་ཅིག་ཡོད་རེད་བ། འོ་དེ་ད་ང་ཚོས་འགྲེལ་བཤད་ཞེ་པོ་རྒྱག་ཡོད་རེད། ད་དམིགས་བརྩེ་མ་ལ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཀྱི་སྤྱིར་བཏང་འགྲེལ་བཤད་རྒྱག་ཡིན་ན། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་རྒྱག་ཡིན་ན་འཇམ་པའི་དབྱངས་དང་སྤྱན་རས་གཟིགས་ཟེར་གྱི་ཡོད་ར། ལྷ་གི་རྣམ་པ་བྱས་ན། ཡིན་ན་ང་ཚོས་དཔེར་ན་ང་ཚོས་ད་སངས་རྒྱས་ལ་སྐྱབས་སུ་མཆི་ལབ་དུས་སངས་རྒྱས་ཀྱི་ཡོན་ཏན་དྲན་ནས་སྐྱབས་སུ་དྲན་དགོས། ཡོན་ཏན་ལ་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། རྒྱུད་ཀྱི་ཡོན་ཏན་ལ་ཡང་མཁྱེན་པ། མཁྱེན་པ་ཟེར་གྱི་རེད་བ། ཤེས་རབ་ཀྱི་ཡོན་ཏན། ཨ་ནི་བརྩེ་བ་ཟེར་དུས་སྙིང་རྗེ་ལ་ཟེར་གྱི་ཡོད་ར། ཨ་ནི་གལ་སྲིད་དེའི་འོག་ལ་ཨ་ནི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ལབ་ན་ནུས་པ། ནུས་པའི་བདག་ཉིད་ཨ་ནི་རྗེ་བཙུན་གསང་བའི་བདག་པོ་ཟེར་གྱི་ཡོད་རེད་བ། དམིགས་བརྩེ་མ་ལ་སྔགས་ཚིག་ལྔ་འདོན་པ་ཡིན་ན་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཚིག་ལྔ་ཆགས་སོང་། ད་གལ་སྲིད་གསང་བའི་བདག་པོ་མ་འདོན་པ་བྱས་བྱས་ཐབས་དང་ཤེས་རབ་གཅིག་པོ་སྤྱན་རས་གཟིགས་དང་འཇམ་པའི་དབྱངས་ལ་གཅིག་པོ་གསོལ་བ་བཏབ་ན་ཚིག་བཞི། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱས། ཨ་ནི་ཐབས་སྙིང་རྗེ་ཆེན་པོ་དང་དེ་བྱས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ལབ་དུས་མཁྱེན་པ། ཤེས་ཡོན་གྱི་ད་ག་རེ་ཤེས་རབ་ཀྱི་མཚོན་བྱེད་འཇམ་པའི་དབྱངས། དེ་གཉིས་གཉིས་ཀྱི་ངོ་བོ་གཅིག་ཏུ་བསྡུས་པའི་ཨ་ནི་རྗེ་ཙོང་ཁ་པ་ལ་གསོལ་བ་འདེབས་ཟེར་གོ། རིགས་གསུམ་ཀུན་འདུས་ཀྱི་ངོ་བོ། རྗེ་ཙོང་ཁ་པ་ལ་གསོལ་བ་འདེབས་ཟེར་འོ་དེ་འདྲས་ཟེར་གྱི་ཡོད་རེད། བྱས་ཙང་འདི་ང་ཚོས་ག་འདི་ད་འདི་དངོས་གནས་བྱས་ན་དཔེ་ད་འདི་ཚོ་ཆ་ཚང་ཅིག་དགོས་ན་ཁོ་སྒོམ་རྒྱག་ཡ་ཡོད་རེད་བ། དགའ་ལྡན་ལྷ་བརྒྱ་མ་ཟེར་དུས་ཙང་ལ་ད་རྗེ་ཙོང་ཁ་པ་ཆེན་པོ་དཔེར་ན་ང་ཚོས་སོ་སོའི་མདུན་གྱི་ཁྲི་འདྲ་བོ་ཡོད་པ་རྩིས་རྒྱབ། ཨ་ནི་དགའ་ལྡན་གྱི་གནས་ན་ད་དགའ་ལྡན་ཡིད་དགའ་ཆོས་གླིང་ལ་བཞུགས་ཡོད་པའི་ད་རྣམ་པ་རེད་བ། འདི་ནས་སྤྲིན་པ་དཀར་པོ་ཅིག་འདུག་སེ་ཡོང་ནས་འདིའི་གནས་ལ་རྗེ་རིན་པོ་ཆེ་ཕེབས་པ་མོས་འདུན་བྱས། ཨ་ནི་མདུན་ལ་བཞུགས། ད་བཞུགས་དུས་ཡན་ལག་བདུན་པ་ལབ་དུས་ད་ལྟ་ང་ཚོས་འདི་འདྲ་བོ་ཅིག་བྱས་ན་ཡན་ལག་བདུན་པ་ལབ་ཡ་དེ་གི་ནང་ལོགས་ལ་ཆ་ཚང་ཚུད་ཡོད་རེད། དང་པོ་དེ་ལ་ཡ་ང་ཚོས་ད་ག་རེ་ཟེར་དགོས་རེད། ད་རྟེན་འདྲ་བོ་ཅིག་རྗེ་རིན་པོ་ཆེ་འདྲ་བོ་སྐུ་ཡོད་ན་འདྲ་ག་རེ་ཡོད་ན་སྐད་ཚུལ་མོས་པ་བྱེད་ཀྱི་རེད་བ། དེ་ནས་ཕྱག་འཚལ། དེ་ནས་མཆོད་པ་ཕུལ། ཨ་ནི་སྡིག་པ་བཤགས། ཨ་ནི་དགེ་བ་ལ་རྗེས་སུ་ཡི་རང་བ་བྱས། དེ་ནས་ཆོས་འཁོར་བསྐོར་རོགས་གྱིས་ཟེར་གསོལ་བ་བཏབ། ཨ་ནི་དེ་ད་མྱ་ངན་ལས་མི་འདའ་བར་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གྱིས་ཟེར་སྨོན་ལམ་བརྒྱབ། ཨ་ནི་ཐ་མ་དེ་ལ་ཡང་བསྔོ་བ་བྱེད་ཡ་རེད། བསྔོ་བ་བྱེད་ལབ་ཀྱི་རེད་བ། ད་ཅིག་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་སེམས་ཅན་ལ་བདེ་སྐྱིད་འབྱུང་བར་ཤོག་འོ་དེ་རེད་བ། འོ་དེ་བྱེད་དུས་ཡན་ལག་བདུན་པ་ཟེར་འདུག་ཟེར་ཁོ་རང་ཅིག་ག་རེ་ཟེར་དགོས་རེད། འགྲོ་སྟངས་འདྲ་བོ་བྱས་ན་ཆ་ཚང་བྱེད་ཡ་ཡོད། འོ་འདི་འདྲ་རེད། ད་དམིགས་བརྩེ་མ་འགྲེལ་བཤད་རྒྱབ་ན་ཙག་ཅིག་དངོས་གནས་རེད། ད་དམིགས་བརྩེ་མ་ཁོ་ག་རེ་ཟེར་དགོས་རེད་ཟེར་ན། ནང་དོན་གྱི་ཆ་ནས་ང་ཚོས་བསམ་བློ་ཆ་ཚང་བཏང་བ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ཧོབ་སེ་བཏང་བ་ཡིན་ན་འོ་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་འདི་གའི་གང་གའི་གི་རྣམ་སྤྲུལ་རེད་བསམ་ཡ་ཅིག་ཡོད་རེད། དོན་དག་དེ་ཡང་བསམ་བློ་ཅིག་བཏང་ཡིན་ན་འོ་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ལབ་དུས་ཐུགས་རྗེ་ཆེན་པོ་བརྩེ་བའི་བདག་ཉིད་ཅན་ཡིན་པ་དེ་འདྲའི་འདྲ་བོ་བསམ་བཏང་དགོས་ར། ཨ་ནི་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེད་ཟེར་ཏེ་མཁྱེན་པའི་ཡོན་ཏན། ང་ཚོས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལབ་ཡ་དེ་ལབ་ཀྱི་འདུག་བ། སངས་རྒྱས་དཀོན་མཆོག་ཟེར་ཡ་དེ་ལ་མཁྱེན་བརྩེ་ནུས་གསུམ་ཡོད་རེད། དེ་འདྲའི་ལབ་ཡ་ཅིག་ཡོད་རེད་པ། འོ་དེ་ལབ་དགོས།